ད་ལོ་ཁྱེད་ཚོ་ལས་འགན་ག་རེ་རག་ཕྱི་ལོགས་ལ་འགྲོ་དགོས་ཀྱི་རེད། ཕྱི་ལོགས་ལ་དགེ་རྒན་ག་ཚད་ཡོད། ཕྱི་ལོགས་ལ་དགེ་རྒན། ནང་ལོགས་བསྡད་པའི་དགེ་རྒན། ནང་ལོགས་དགེ་རྒན། དགེ་རྒན་ཁུ་ཐུམ་ག་ཚད་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར། དེ་ནས་ཡ་ཡ། ད་གཙོ་བོ་ཕྱི་ལོགས་འགྲོ་ན་འདྲ་ནང་ལོགས་བསྡད་ན་འདྲ། དཔེ་ཆ་དེ་གཡུག་པ་ཡོད་མ་རེད། ད་དེ་དངོས་གནས་ངའི་བསླབ་བྱ་ནང་གི་སྙིང་པོ་འདྲ་བོ་དེ་ཡིན་ད། དཔེ་ཆ་དེ་འདྲ་གཡུག་པ་ཡོད་མ་རེད་མ་རེད། དཔེ་ཆ་གཡུག་ཞོར་དུ་ལོ་གཅིག་དགོས་མ་རེད། དེ་ལམ་སང་བརྗེད་འགྲོ་གི་རེད། ད་ལྟ་ད་ལོ་དགུ། དངོས་འབྲེལ་འཛིན་གྲྭ་ནང་ལ་བསྡད་ཡོད་ན་ད་ལྟ་དགུ་ལས་ཀྱང་མང་། དེ་འདྲའི་གི་ཡུན་དེ་ལ་དཀའ་ལས་རྒྱབ་རྒྱབ་ཀྱི་དེ་ལས་སླ་པོ་བརྗེད་ཀྱི་ཡོད་མ་རེད། ད་ཡང་ལོ་རྒན་གོག་འདྲ་ཆགས་འོང་དུས་དེ་ནས་ཅིག་རང་བཞིན་གྱིས་བརྗེད་འགྲོ་གི་འདུག་ད་དེ་བྱེད་ཡ་ཅིག་མ་རེད། མི་ཁོ་རང་གི་ཆོས་ཉིད་རེད། བརྗེད་འོང་དུས། མ་གཏོགས་པ་གི་དེ་མ་ཡིན་པ་གི་ཁྱོད་རང་ཚོ་ཁ་རོག་ནས་ནམ་ཡིན་ཞེས་བརྗེད་ཀྱི་ཡོད་མ་རེད། ད་ང་ཚོ་ལས་འགན་འཁུར་དགོས་རེད། དགོན་པ་གི་ཞབས་སྒྲུབ། དགོན་པ་འདི་བ་ལ་སྡོད་ནས་ལས་བྱེད་ཀྱི་འགན་འཁུར་དགོས་མཁན་ཡོད་རེད། དཔེ་ཁྲིད་ཀྱི་འགན་འཁུར་དགོས་མཁན་ཡོད་རེད། ད་ཅིག་ཁོ་རང་དགོན་པ་ཆེན་པོ་ཅིག་རྒྱུན་སྐྱོང་དགོས་དུས་ད་ལས་ཀ་ལས་མི་ཡོད་དགོས་དགོས་པ་ར། ལས་ཀ་ལས་མི་དེ་ང་ཚོ་བཤད་གྲྭ་ནང་ལོགས་ཐོན་རྒྱུ་ཚོ་གི་འགན་མ་འཁུར་ན་དེ་ཕྱི་ལོགས་ལ་ད་སློབ་གྲྭ་སྤུངས་ནས་ཆུང་ཆུང་རེད། དེ་འགན་འཁུར་མཁན་རྩ་ནས་མེད་དེ་དགོས་རེད། ཡིན་ན་ཡང་སོ་སོ་གི་ག་དུས་ཡིན་ན་ཡང་དཔེ་ཆ་ཁོ་དེ་ཚོ་མི་གཡུག་ནས་དཔེ་ཀློག་འདྲ་བོ་བརྒྱབ། དེ་ནས་ག་དུས་ན་མི་བརྗེད་པའི་ཐབས། ལྷག་པར་དུ་དེང་སང་རི་ཀོར་ཌིང་དེ་འདྲའི་མང་པོ་ཡོད་ར། དེ་ཚོ་ན་ཉན། དེ་འདྲའི་བྱེད་སྟངས་དཔེ་ཆ་དེ་དང་ཡག་རུ་ཡག་རུ་འགྲོ་གི་ར། དཔེ་ཆ་དེ་ཡག་རུ་གཏོང་བ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་རེད། ད་མ་འོངས་པ་ལ་ང་ཚོ་ད་མཁན་པོ་གི་གོ་གནས་ཟིན་དགོས་རེད། ད་མཁན་པོ་ཟེར་འོང་དུས་ད་གཏན་འཁེལ། བསྟན་པའི་ཡོན་ཏན་དང་མཁས་པའི་ཡོན་ཏན་རེད། མཁས་པའི་ཡོན་ཏན་དབྱིན་ཇི་ཤེས་དགོས་མ་རེད། ནེ་པ་ལི་ཤེས་དགོས་མ་རེད། དེ་ནས་བོད་ཀྱི་ནང་ཆོས་མདོ་དང་སྔགས། ད་དེ་ཚོ་ཐམས་ཅད་ལ་དེ་ནས་མཁས་དགོས་ར། དེ་ནས་བསྟན་པའི་ཡོན་ཏན་ཟེར་འོང་དུས་ད་རབ་ཏུ་བྱུང་བ་ཙམ་མ་ཟད་པ་གི་བོད་དེ། དེ་ནས་དགེ་སློང་གི་རྟེན་ཅན། དེ་དགེ་སློང་གི་རྟེན་ཅན་དེ་འདྲ་ཡོང་ད་ངོ་མ་དགེ་སློང་གི་ཁྲིམས་253་ཟེར་ཡ་འདྲ་བོ་ཆ་ཚང་ཚུལ་བཞིན་དུ་བླང་དོར་ཤེས་ཟེར་ཡ་དེ་ད་ཁག་པོ་ཡིན་གྱི་རེད་དེ། ད་ཕམ་ལྷག་17་དེ་ལས་མ་གོས་པ། དེའི་ནང་ནས་ཡང་ད་ལྟ་ཕམ་པ་བཞི། ད་ཕམ་པ་བཞི་གོས་ཙམ་ནི་ཨེ་ནི་གཅིག་གང་གི་ཁོ་རང་བསྟན་པའི་ཡོན་ཏན་སྐད་ཆ་རྩ་ནས་མེད་ཙང་ད། གཅིག་གཞི་རྟེན་ནི་ཁོ་རང་རྩ་མེད་ཆགས་ནས་དགོས་ར། དེ་ནས་དེ་ཚོ་ཐམས་ཅད་ལ་དཔེ་གཟབ་དགོས་ར་མ་གཏོགས་ང་ཚོ་མཁན་པོ་ཅིག་ཡིན་ནས་བཟུང་སྟེ་མེད་དུ་མི་རུང་བ་དེ་གཉིས་རེད། ད་བསྟན་པའི་ཡོན་ཏན་དང་མཁས་པའི་ཡོན་ཏན། ད་ཡང་ང་ཚོ་འདིར་ཆ་རྐྱེན་ལ་འབུམ་ལྔ་བསགས་དགོས་མི་དགོས། བསགས་ཚར་ཡོད་མེད་ཟེར་ཡ་འདྲ། སྔོན་རྩ་རྫོགས་གསུམ་ཚར་ཡོད་མེད་ཟེར། ད་དེ་ཚོ་ལ་གཅིག་ང་བསམ་པ་ལས་ཆ་རྐྱེན་གཙོ་བོ་གཅིག་མ་རེད་བ། ཁོ་སྔོན་རྩ་རྫོགས་གསུམ་འགྲོ་མེད་ན་ཁོ་གཅིག་མཁན་པོའི་མིང་བཏགས་ཚར་དུས་སྔོན་རྩ་རྫོགས་གསུམ་གཅིག་ཉམས་ལེན་བྱེད་མི་ལོ་ཟེར་སྐད་ཆ་མ་རེད། ཁོ་གཅིག་ག་དུས་ཡིན་ན་བྱེད་ཆོག་ར། འབུམ་ལྔ་ཟེར་ཡ་འདྲ་དང་འདི་ཚོ་ཐམས་ཅད་བསགས་སྦྱོང་ཚར་ན་ཡག་པོ་རེད། མ་ཚར་ན་ཡང་ཁོ་གཅིག་སྒྲུབ་པ་ཉམས་ལེན་དུ་ག་དུས་ཡིན་ན་བྱེད་དགོས་དགོས་པ་ར། ད་གཙོ་བོ་གཅིག་ང་རང་ཚོ་མཁན་པོ་གཅིག་གི་མིང་བཏགས་ས་གི་གཞི་ངོ་མ་དེ་ད་བསྟན་པའི་ཡོན་ཏན་དང་མཁས་པའི་ཡོན་ཏན་དེ་གཉིས་རེད། ད་དེའི་ནང་ནས་ཡང་ད་གཅིག་མཁས་པའི་ཡོན་ཏན་དེ་འདྲའི་དང་ལས་སླ་པོ་མི་གི་སུ་གི་གཅིག་ཧ་གོ་གི་མི་འདུག་བ། ད་མ་དཔེ་ཁྲིད་འདྲ་བོ་བྱེད་འོང་ནི་རེད་མ་གཏོགས་མཁས་དང་མི་མཁས་དེ། ད་བསྟན་པའི་ཡོན་ཏན་གྱི་ད་འགལ་ཟླ་ཟེར་དགོས་རེད། སོ་སོ་གི་ཅིག་སྤྱོད་པ། ཚུལ་དང་མི་མཐུན་པའི་གི་སྤྱོད་པ། ད་སྤྱོད་པ་འདྲ་མི་འདྲ་བྱེད་འོང་དུས་དེ་ལམ་སང་ཧ་གོ་འགྲོ་གི་འདུག་ད་དེང་སང་བོད་འཛམ་བུ་གླིང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ད་དྲ་རྒྱ་གི་དུས་ཚོད་རེད་འདུག་འདུག་ཆོས་བཤད་ན་ཡང་དུས་གཅིག་ལ་འབུམ་ཕྲག་མང་པོ་ལ་བཤད་ཡ་ཆོག་གི་རེད། ད་ང་འདྲ་བོ་ཡིན་ན་ཡང་ངས་དྲ་རྒྱ་གི་ལག་ལེན་བསྟར་གི་ཡོད་མ་རེད། མ་རེད། དྲ་རྒྱ་ལག་ལེན་བསྟར་ན་ད་ལྟ་བཀའ་འདྲི་སྙན་ཞུ་ཞུ་མཁན་ཕལ་ཆེར་སྟོང་ཕྲག་ཁ་ཤས་ཀྱི་ད་ཏན་ཏན་སླེབས་གི་རེད། ཁོ་དྲ་རྒྱ་གི་ཡིན་ན་དེ་འདྲ་བྱས་འགྲོ་གི་ཡོད་རེད། ད་དེ་ག་ནང་བཞིན་གྱི་ཡང་སྐྱོན་གྱི་ཆ་ཡིན་ན་ཡང་ད། དཔེར་ན་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ག་ཚོད་སྐྱོན་འཛུགས་བྱེད་ཀྱི་འདུག་ཁྱེད་ཚོ་མཐོང་ཡོད་ཀྱི་རེད། ད་ཕལ་ཆེར་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ཐམས་ཅད་ནང་ལ་བཀྲམ་གི་འདུག་ཟེར་གི་འདུག་བཀྲམ་འདུག་ཟེར་གི་འདུག་ད་གསར་འགྱུར་ཆེ་ཁག་ཐམས་ཅད་ཀྱིས་ཕལ་ཆེར་འཛམ་བུ་གླིང་གི་མི་དུང་ཕྱུར་70་ནང་ལོགས་ལས་མང་ཆེ་ལ་ཁྱབ་བསྡད་ཀྱི་རེད་དྲན་གྱི་ཡོད་ད། ད་གསར་འགྱུར་མེད་ས་གི་འཛམ་བུ་གླིང་གང་ཡང་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གི་སྐྱོན་ཅིག་མ་རེད་བ། དངོས་གནས་བདེན་པ་ཡིན། དཔེ་རང་བཞིན་གྱི་ཅིག་ཁོ་རའི་ཐུགས་གཤིས་འཇམ་པོ། མི་ལ་སྙིང་རྗེ། ད་སྙིང་རྗེ་གི་སྒོ་ནས་དེ་ག་རེ་ཡིན་ན་ཡང་ཅིག་སྙིང་རྗེ་གི་སྤྱོད་པ་ཟེར་འོང་དུས་ད་འཐམ་ཡག་ཟེར་རྒྱུ་མི་འདུག་ཆེ་ཆེ་འཇིགས་འཇིགས་རྩ་ནས་མི་བྱེད་ནས། ད་མི་གི་ག་རེ་རེ་བ་རྒྱབ་རྒྱུ་དེ་ཚོ་ཐམས་ཅད་སྒྲུབ་བསྡད་རྒྱུ་དེ་ཚོ། ད་གཙོ་བོ་སྙིང་རྗེ་གི་ཀུན་ནས་བསླངས། དངོས་གནས་ཅིག་སྙིང་རྗེ་གི་ཀུན་ནས་བསླངས་པའི་གི་སྤྱོད་པ་ཡང་དག་པ་ཅིག་ཡིན་ན་ཡང་། མི་གི་མཐོང་སྣང་དེ་ལས་ད་ལྟ་སྤྱོད་པ་སྡུག་ཅག་མཐོང་མཁན་ཡང་ཡོད་ཀྱི་རེད། ཁ་ཤས་ཀྱིས་ག་རེ་ཟེར་ན། མང་ཆེ་ནང་ཆོས་ཧ་མ་གོ་མཁན་འཛམ་བུ་གླིང་ལ་ག་ཚད་ག་ཚད་ཡོད་ཀྱི་རེད། དེ་ཚོ་གིས་ད་དེ་སྐྱོན་མཐོང་འདུག་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ཡང་ཁ་ཤས་ཀྱིས་སྐྱོན་མ་མཐོང་ན་ཡང་ད་མི་དགའ་ནས། སྐྱོན་མ་མཐོང་ནའང་དེ་ནི་སྐྱོན་བཙུགས་རྒྱག་གི་འདུག་སྐྱོན་བཙུགས་ནས། ད་མདོ་དོན་ངས་ད་ལྟ་འདི་འདྲ་བསམ་བློ་གཏོང་འདོད་དེ། མི་དུང་ཕྱུར་70་ནང་ལོགས་ནས་ཕལ་ཆེར་ད་དུང་ཕྱུར་30 40་ཧ་གོ་བསྡད་རེད། ད་དེ་དུས་ཡུན་ཐུང་ཐུང་རེད་བ། རྫ་ཅིག་འགྲོ་ཡ་མ་རེད། དེ་འདྲའི་འདྲ་པོ་རེད། ད་སྐྱོན་གྱི་ཆ་དེ་འདྲ་དེ་རིང་སང་ཉིན་གྱི་ཅིག་ལམ་སང་རྦད་དེ་མང་ཚོགས་ལ་གྲམ་འགྲོ་ཡ་ཅན་ཅིག་དེ་མང་ཚོགས་ལ་གྲམ་ཚར་ནས་བཟུང་སྟེ་ཨེ་ནི་ད་མང་ཚོགས་ཀྱིས་སོ་སོ་ལ་ད་ལྟ་སྟངས་སྡུག་པ་ཅིག་ཆགས་འགྲོ་གི་རེད་བ། སྐྱོན་ཡོད་དུས། དེ་སོ་སོ་པའི་བླ་ཞིམ་ནས་པ་ཆགས་ངོ་ཚ་ནས། ད་དེ་འདྲའི་སྡོད་དགོས་ཐུག་མཁན་ཆགས་འགྲོ་གི་འདུག་སོ་སོས་སོ་སོ་རྦད་དེ་ད་རང་བཞིན་གྱིས་རྦད་དེ་མགོ་བཀྱག་མི་ཐུབ་མཁན་བཟོ་རྒྱུ་དེ་འདྲའི་ད་སོ་སོའི་སྤྱོད་པ་ཕྱིན་ཅི་ལོག་པ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ག་དུས་ཡིན་ན་སྤྱོད་པ་ཚོར་དཔེ་འཛེམ་དགོས་མ་གཏོགས། ད་དཔེར་ན་ད་ལོ་གི་འདི་མཁན་པོ་གསར་བསྐོས་འདིའི་ནང་ལོགས་ལ་ད་མཁན་པོའི་རེ་བ་རྒྱག་མཁན་མང་པོ་འདུག་ཡིན་ན་ཡང་སྔོན་ནས་ཁོ་རང་སྤྱོད་པ་འདྲ་མི་འདྲ་བྱེད་རྒྱག་རྒྱུ། མང་ཚོགས་ཀྱིས་རྦད་དེ་མཐོང་སྡོད་རྒྱུ། མང་ཚོགས་ཀྱིས་དེ་ནས་གོ་སྡོད་རྒྱུ། དེ་འདྲའི་ཚོ་ཡང་ཅིག་ད་མཁན་པོ་གི་མིང་འདི་དགོས་ཀྱི་འདུག་ཟེར་ནས་རེ་བ་རྒྱབ་བསྡད་ཡོད། ད་མཁན་པོ་ཟེར་དེ་ངས་ད་ལྟ་དེ་ར་གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པ་ཟེར་འོང་དུས། ད་ཧ་ལམ་གྱི་བསྟན་པའི་ཡོན་ཏན་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་བ། དེ་ནས་དེ་ག་ནང་བཞིན་ད་མཁས་པའི་ཡོན་ཏན་འོང་ཡོད་མདོག་མདོག་ཏུ་བྱེད་ཀྱི་ཡོད་རེད་བ། ད་དེ་སྔ་གི་སོ་སོས་ག་རེ་བྱེད་རྒྱུ་དེ་ཐམས་ཅད་ཁོ་རྦད་དེ་ཕ་མི་གིས་ཡིན་ན་ཤེས་ཀྱི་མ་རེད་དྲན་ནས་ཕ་ད་མཆོང་རྒྱག་ལོས་བཞག་གི་རེད། མཆོང་རྒྱག་མདོ་དོན་ངོ་མ་དེ་མིག་བཙུམ་བཞག་གི་རེད། ད་དེ་ད་ལྟ་གི་སྐབས་སུ་ཅིག་མིག་བཙུམ་ནས་ཅིག་མཁན་པོ་གི་མིང་ཅིག་ཐོབ་པའི་གི་དབང་དུ་གཏོང་ན་ཡང་ནང་པའི་མིའི་མཁན་པོའི་རིན་ཐང་དེ་སོ་སོའི་མི་ཚེ་དེ་བརླག་འགྲོ་གི་རེད། མ་གཏོགས་སུ་གཅིག་གིས་ད་དེ་རྩ་ཆེན་པོ་རེད། ད་འདི་ལ་བསྟན་པའི་ཡོན་ཏན་ཡོད་རེད། ངས་ཅིག་བཀའ་གདམས་པ་ཅིག་ཞུ་ས་བཟོ་དགོས་དྲན་གི་མ་རེད། འདི་རྩ་ཆེན་པོ་རེད། ད་མཁན་པོ་རེད། ད་ཁོ་ལ་མཁས་པའི་ཡོན་ཏན་ཡོད་རེད། ངས་ཆོས་ཅིག་ཞུ་དགོས་དྲན་མཁན་ཁག་པོའི་ནང་ཁག་པོ་རེད་བ། མདོ་དོན་ད་མིང་སྐམ་པོ་ཅིག་རག་གི་དབང་དུ་བཏང་ན་ལས་ཀ་ཅི་གང་མེད་མཁན་ཆགས་འགྲོ་གི་རེད། ག་དུས་ཡིན་ན་དེ་ཚོ་ཐོག་ལ་བསམ་བློ་གཏོང་ན་དཔེ་གནད་འགག་ཆེན་པོ་རེད་འདུག་ཨ། དཔེ་གནད་འགག་ཆེན་པོ། དཔེར་ན་ད་ང་ཚོ་གི་མཁན་པོ་ཟེར་རྒྱུ་མི་འདུག་སློབ་དཔོན་ཟེར་རྒྱུ་མི་འདུག་ད་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་འདུག་འདུག་ཕྱི་རྒྱལ་ལ་འགྲོ། ཕྱི་རྒྱལ་ལ་དཀའ་ལས་བརྒྱབ་ནས་གཟན་ཤམ་ཕུད། ཕྱི་རྒྱལ་འགྲོ་འདུག་གཟན་ཤམ་ཕུད་ཡ་རང་རེད། ད་སྐྱ་ཆས་གོན། མགོ་ལ་སྐྲ་རྒྱག་ལུས་པོ་ལ་སྐྱ་ཆས་གོན། དེ་ཉིན་མཚན་བྲེལ་བ་འཚུབ་འཚུབ་འགྲོ་གི་ཡོད་རེད་ད། ད་དེ་འདྲའི་འགྲོ་བསྡད་དུས་ད་དེ་ལ་ལོ་དགུ་གི་སློབ་སྦྱོང་བྱེད་དགོས་ཅི་གང་མི་འདུག་ད། སྐྱ་ཆས་གོན་ཡ་ལ་ལོ་དགུ་སློབ་སྦྱོང་དགོས་ཡ་ཅི་གང་མེད་རེད། མི་གི་གཡོག་པོ་རྒྱུ་ཡ་ལ་ལོ་དགུ་གི་སློབ་སྦྱོང་དགོས་ཡ་རྩ་ནས་ཡོད་མ་རེད། ད་སོ་སོས་ལོ་དགུ་གི་རིང་སློབ་སྦྱོང་བྱེད་རྒྱུ་དེ་ད་རྩ་ནས་ཁོ་ལ་ནུས་པ་མེད་མཁན། ད་ཅི་གང་ཕན་མི་ཐོགས་མི་བཟོ་ཡག་ཡོད་རེད། དེ་ད་ཧ་ལས་ཡག་གི་ནོར་འཁྲུལ་ཆེན་པོ་རེད་བ་དངོས་གནས། འདི་ང་ཚོ་གི་ཅིག་སྦྱིན་བདག་འདྲ་ཅིག་རག་ནས་དངུལ་འབོར་ཆེན་པོ་ཅིག་གི་ཉོ་རྒྱག་རྒྱུ་མ་རེད་བ། སོ་སོ་རང་གི་བས་དེ་ཉི་མ་དང་ཟླ་བ་ལོ་ནས་ལོ་མཐུད་ནས་ཨེ་ནི་དཀའ་ལས་རྒྱབ་རྒྱག་རྒྱུ་གི་དངོས་གནས་ཅན་གྱི་ཅིག་ག་རེ་ཟེར་དགོས། རིན་ཐང་ཅན་འདྲ་པོ་རེད་ད། སོ་སོ་གི་ཡོན་ཏན་ཟེར་ཡ་དེ། ད་དེ་རྩ་ནས་བེད་སྤྱད་མེད་མཁན། རིན་ཐང་རྩ་ནས་མེད་མཁན། ཅེས་གང་མི་གི་ཡིན་ནའང་སྐྱུག་བྲོ་མཁན་གྱི་བཟོ་དེ་འདི་སོ་སོ་གི་ནོར་འཁྲུལ་བྱེད་འགྲོ་འགྲོ། དེ་ཚོ་ཐམས་ཅད་ལ་དཔེ་འཛེམ་ཐུབ་དགོས་རེད། དངོས་གནས་དྲང་གནས་གཟབ་དགོས་རེད། དེ་ཅི་སོ་སོ་ཅིག་མཁན་པོ་གི་རེ་བ་མེད། ང་སློབ་དཔོན་གྱི་རེ་བ་མེད་བསམ་འདུག་ན་ཡང་། སོ་སོ་གི་ཅིག་ཆོས་པ་ཅིག་བྱས་ནས་བཟུང་སྟེ་སྤྱོད་པ་དེ་ཡག་པོ་ཡོད་ན་དགའ་གི་འདུག་ཨ། ཅིག་ཆོས་པ། སྤྱོད་པ་ཡག་པོ་ཡོད་ན་སུ་གི་ཡིན་ན་ཡང་དེ་ལ་ཅིག་རང་བཞིན་གྱི་དད་པ་དང་མོས་གུས་སྐྱེ་ཨ། གལ་སྲིད་སོ་སོ་ལ་ཅིག་འཚོ་བ་མཐུན་རྐྱེན་གྱི་སྒོ་ནས་རོགས་པ་དགོས་ཀྱི་ཡིན་ན་ཡང་དངོས་གནས་ངམ་ངམ་ཤུགས་ཤུགས་ཀྱི་སྦྱིན་བདག་རག་མཁན་དེ་འདྲས་ཡོང་འགྲོ་གི་འདུག་ད་སྤྱོད་པ་སྡུག་པོ་ཅན་གྱི་ཡིན་ན་ད་ཅིག་གང་མེད་ད། དངོས་གནས། དེ་ཡིན་དུས་དཔེ་གཟབ་གཟབ་བྱས་དོ་གལ་ཆེན་པོ་རེད་མ་གཏོགས་པ་རེད། ད་ལོ་9་ལ་དཀའ་ལས་བརྒྱབ་རྗེས་རྒྱ་ཆེ་དེ། ད་ནུས་པ་རྩ་ནས་མེད་མཁན་ཕན་རྩ་ནས་མི་ཐོགས་མཁན་བཟོ་བཞག་ན་ད་ཧ་ལས་ཀྱི་གྱོང་གུད་ཆེན་པོ་རེད་བ། དེ་འདྲའི་མི་ཡོང་བ་གི་ཐོག་ནས། དེ་སོ་སོའི་སྤྱོད་པ་དེ་དཔེ་གཟབ་དགོས་རེད། སྔ་མ་ང་ཚོ་ང་འདྲ་བོ་ཅན་ཡིན་ན། ད་དཔེར་ན་དེང་སང་བལ་ཡུལ་དུ་བ་གནམ་གཤིས་གྲང་ས་དེ་ཚོ་ལས། ད་མཁན་པོ་སུ་ཡིན་ཟེར་ན་ནང་ལོགས་ལས་ཡང་ཕྱི་ལོགས་ལས་གཟན་ཤམ་གོན་ན་ནང་ལོགས་ལས་ཡང་ཅིག་དོག་མ་འདྲ་བོ་དེ་འདྲས་ཡིན་རྒྱུ་དེ་སྙིང་རྗེ་གཅིག་ཁོ་སྐྱ་བོ་ཅིག་གི་བསམ་བློ་གཏོང་གི་ཡོད་མ་རེད། དེ་ཡིན་ན་ཡང་ད་གྲང་མོ་དེ་གྲང་བ་སྐྱབས་རྫས་དེ་ཅིག་གོན་འདུག་ཡོད་ར། ད་ཁྱིམ་པ་གི་དུག་ལོག་འདྲ་བོ་འདྲ་ཞིག་ད་དོག་མ་འདྲ་བོ་ནང་དོན་དེ་འདྲ་གོན་འདུག་ད། ང་ཚོ་སྔ་མ་ཆུང་ཆུང་གི་སྐབས་སུ་སྐྱབས་རྗེ་རིན་པོ་ཆེ་གིས་དེ་ཡང་གོན་མི་ན་འགྲིག་གི་མེད། མི་གོན་པའི་ཁས་ལེན་དགོས་དགོས་གསུངས་མྱོང་། ཁས་ལེན་བྱས་ཡིན། བྱས་ནས་ད་ནི་ང་ད་ལྟ་གནམ་གཤིས་ག་རེ་གྲང་ན་ང་གོན་གི་མེད། ད་སོ་སོ་ཁས་ལེན་བྱས་ཚར་བ། དེ་བྱས་འདུག་ནི་ད་ཁས་ལེན་ས་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ནས་ཁས་ལེན་རེད། གནམ་གཤིས་གྲང་ན་གྲང་ཕྱི་ལོགས་ལ་གཅིག་དུག་ལོག་འདྲ་བོ་དཀྲིས། དེ་འདྲས་རེད་མ་གཏོགས་ཡིན་གཅིག་མིན་གཅིག་ཁོ་ཅིག་ནང་གྱོན་དོག་མ་ཅིག་གོན་དགོས་ཀྱི་མི་འདུག་མཚམས་མཚམས་དམ་ང་རང་དཔེ་ཁེངས་འདྲ་ཚ་བ་ཁ་ཤས་ཀྱིས་ཕྱི་ནས་རྦད་དེ་ལེའུ་ཅན་གྱི་ཤམ་ཐབས་ཅིག་གོན་ནང་ནས་དོག་མ་རེ་རེ་གོན་འགྲོ་དེ་དུས་དེ་ཁེངས་ཚ་འདི་ག་རེ་ཡིན་ན་བསམ་བསམ་འདྲ་བོ། ཁྱིམ་པའི་རྟགས་སྤངས་ཟེར་ན་ནི་སྤངས་མི་འདུག་ཡར་གོན་དུ་ཡོད་ར། དེ་ནི་ད་གཅིག་དང་པོ་གཅིག་ཡིན་ན་ཡང་ད་དེ་སྙིང་རྗེ་གཅིག་ཁོ་གཅིག་གནམ་གཤིས་གྲང་མོ་གི་ཧུ་ཐུག་དེ་རག་མ་འདོན་པ་གི་གཅིག་ཁོ་རང་གི་ཡག་ཆེ་བཟང་ཆེ་ད་ཅི་མ་རེད་དེ། ཡིན་ན་དེ་ཚོ་ཐམས་ཅད་ཡང་བསམ་བློ་དེ་གཏོང་དགོས་ཡི་ཆགས་འདུག་འདུག་མ་གཏོགས་ང་ཚོ་གི་བར་མ་རབ་བྱུང་སྐབས་སུ་ཁྱིམ་པའི་རྟགས་སྤངས། རབ་བྱུང་གི་རྟགས་ལེན། ད་དེ་འདྲའི་གི་ད་བྱེད་ཁས་ལེན་བྱས་ཚར་ར། གཅིག་ཕྱི་ལ་གཟན་ཤམ་གོན་མ་གི་ཅི་མི་འདུག་ནང་ལ་ཡང་ཁྱིམ་པའི་གི་དུག་ལོག་ཅིག་གོན་འདུག་ན། ད་རྣམ་པས་ཁྱིམ་རྟགས་སྤང་བ་ལས་དེ་ཉམས་འགྲོ་གི་འདུག་དེ་ཡིན་དུས་གཅིག་ད་རབ་ཏུ་བྱུང་བ་ཅན་གྱི་ཡིན་ནས་བཟུང་སྟེ་དངོས་གནས་ཕྱི་དང་ནང་ཐམས་ཅད་མཐུན་པོ་ཅིག་རེད་ཐུབ་པ་དེ་དོ་གལ་ཆེན་པོ་འདུག་དེའི་ཐོག་ལ་གཟབ་གཟབ་བྱས་དཔེ་དོ་གལ་ཆེན་པོ་རེད་འདུག་དེ་ནས་ད་གཙོ་ཆེ་བ་ཅན་གྱི་སློབ་སྦྱོང་དེ་ཡག་རུ་འདུག་ད་ནི་ང་ཚོ་ལོ་རིམ་9་གི་སློབ་སྦྱོང་དེ་ཁོ་རང་དེ་འདྲའི་གི་ད་སྤྱིར་བཏང་དུ་ཅིག་ག་ལ་གང་འཚམ་གཞུང་མདོ་གི་ཡིན་ན་འདྲ་སྔགས་ཀྱི་སྐོར་ཡིན་ན་འདྲ་གཞུང་ཆེ་ཁག་ཡོད་དེ་རེད་དེ། ད་རུང་དེ་གི་ཁྲིད་སྡོད་ཡ་ཆེན་པོ་ཆགས་ཀྱི་ཡོད་མ་རེད། ད་རུང་དེ་ལས་ལྷག་པའི་གི་ང་རང་ཚོ་སྔ་འགྱུར་རྙིང་མའི་ཕྱོགས་ལ་དཔེ་གཞུང་མང་པོ་རེད་བ། དངོས་གནས་དྲང་གནས་གཞུང་མང་པོ། ད་ང་ཚོ་གཞུང་རྩ་ཆེན་པོ་དེ་འདྲ་ཡོད་དེ་ན་དེ་ཚོ་ཐམས་ཅད་ལ་ཅིག་ཐོས་བསམ་གྱི་རྩ་ནས་མི་ལོག་ནས་ཡ་ཅིག་དཔེ་མཛོད་ནང་ལ་ཡ་རྩིས་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་འདྲའི་མི་བྱེད་པར་བྱས་ནས་དངོས་གནས་གཞུང་རྩ་ཆེན་པོ་དེ་ཚོ་ཐམས་ཅད་སོ་སོ་གི་ནང་ཐོས་བསམ་གྱི་སྒོ་ནས་ད་སྦྱངས། དེ་ནས་ཐོས་པའི་གི་དོན་དག་བསམ་པའི་གི་དོན་དག་དེ་ཚོ་ཐམས་ཅད་དེ་ཉམས་ལེན་བྱས་ནས་དེ་འདྲའི་བྱས་ཤོག་དོ། དེ་སོ་སོ་རང་གི་ཡིན་ན་ཡང་དངོས་གནས་ཆོས་དང་མཐུན་པའི་གི་བྱ་བ། ད་མ་འོངས་པ་ནི་ང་ཚོ་མི་ཚེ་དེ་ཐོབ་མི་ཐོབ་ངེས་པ་ཅི་གང་ཡོད་མ་རེད། ད་རེས་མི་ཚེ་དེ་ཐོབ་རྒྱག་རྒྱུ་དེ་གི་དངོས་གནས་མི་ཚེ་དོན་ཡོད་པ་དེ་འདྲ་ཆགས་འགྲོ་གི་འདུག་དེ་འདྲའི་འདྲ་བོ་ཅིག་ནི་ལྷག་པར་དུ་ད་ང་ཚོ་ལོ་རིམ་9་གི་སྐབས་སུ་དེ་ཚོ་མི་ཚོ་སློབ་ཚན་མང་པོ་རེད་བ། ད་སློབ་ཚན་མང་པོ་ལ་ལྟོས་མི་དགོས་མཁན་སོ་སོ་གི་ཅིག་དམིགས་སུ་བཀར་ནས་གཞུང་ཆེ་ཁག་དེ་ཚོ་ལས་ཀྱང་རྦད་དེ་ཅིག་ཡག་རུ་གཏུག་ཡ། གཞུང་ཆེ་ཁག་གི་གོ་བ་དང་། དེ་ཚོ་གི་ཅིག་རིགས་ལམ་སྐོར་ཟེར་རྒྱུ་མི་འདུག་དེ་ཚོ་ཐམས་ཅད་ནི་ཅིག་ཡག་རུ་གཏུག་ཡ་དཔེ་མང་པོ་ཡོད་རེད་བ། དེ་ཚོ་ཐོག་ནས་གཟབ་གཟབ་གནང་རྒྱུ་དཔེ་དོ་གལ་ཆེན་པོ་རེད་དྲན་གྱི་འདུག་མ་གཏོགས་པ་གི་ད་ཅིག་ཁ་ཡེངས་མིག་ཡེངས་བྱེད་ཡོད་ན་དཔེ་ན་ལམ་སང་བརྗེད་འགྲོ་རེད། དཔེར་ན་ང་འདྲ་བྱས་ན་མངོན་པ་དེ་ལ་དངོས་གནས་ང་སྔ་མ་མངོན་པ་དེ་ལ་ཧ་ལས་ཡ་ང་རང་ཅིག་ག་ལ་གང་འཚམ་གྱི་ང་རྒྱལ་ཡང་ཡོད། ང་མངོན་པ་དེ་གལ་ཆེན་ཡིན་བསམ་གྱི་ཡོད། ཡིན་ནའང་ད་ད་ལྟ་འདྲ་བོ་དེ་ངས་མངོན་པ་དེ་གཡུག་ཅིག་མ་གཡུག་རྒྱག་དུས་ད་ཅིག་གང་ཁོ་རང་གནས་ག་ཚད་མེད་གྲངས་ཀ་ཡག་པོ་བསམ་ན་མི་འཁོར་མཁན་དེ་འདྲ་ཆགས་འགྲོ་འདུག་ སློབ་སྦྱོང་ཟེར་ཡ་དེ་གཡུག་ཤོར་དུས་ལམ་སང་བརྗེད་འགྲོ་ཡ་དེ་ཁོ་ཡང་ཅིག་ཆོས་ཉིད་ཆགས་བསྡད་ཀྱི་འདུག་དེ་འདྲའི་མི་དབང་དཔེ་ཐོབ་མཁན་བརྗེད་མི་བཅུག་ནས། ཡང་ག་ཚད་ཡིན་ན་ད་ཕར་བསླབ་ཐུབ་ཀྱི་མི་འདུག་བསླབ་ཐུབ་ན་ཨ་ནི་ཅིག་སློབ་སྦྱོང་བྱེད་རྒྱག་རྒྱུ་དེ་གི་ད་གོ་ཆོད་དེ་ག་ར་ཕན་ཐོགས་དེ་ག་རེད། དེ་མི་ལ་ཕར་བསླབ་ཡ་འདྲ་པོ་མི་བྱེད། རང་གིས་ཡང་དེ་ལག་ལེན་ཚུལ་བཞིན་དུ་མི་བསྟར་ཏེ་དེ་ག་རང་བརྗེད་ཤོར་དུས་ཧ་ལམ་ཆུད་ཟོས་སུ་འགྲོ་འགྲོ་གི་འདུག་དེ་འདྲའི་མི་དབང་དེ་ཚོ་དཔེ་གཟབ་དགོས་འདུག་ཞུ་བ་ཡིན། ཐུགས་རྗེ་ཆེ། ད་འདི་འདྲ་མི་ཚེ་གཅིག་ནས་དེ་ཡང་ཞུ་གི་མཇལ། ཡ་ཡ། ད་མང་པོ་ཞིག་འདུག་འདུག་གས་ཟེར།